ལགས་སོ། ད་ཤེས་རབ་ཀྱི་ལེའུ་དེ་ཡན་ཆད་དེ་ལ་གཙོ་བོ། ད་འཇིག་རྟེན་པའི་རྩོད་པ། འཇིག་རྟེན་ཕལ་པའི་རྩོད་པ། དངོས་སྨྲ་བའི་རྩོད་པ། དེ་ནང་ནས་ཀྱང་ཨ་ནི་སེམས་ཙམ་པས་བྱེ་བྲག་ཏུ་བཀག་པ་དེ་ཚོ་བྱས་བྱས་ད། རྩོད་པའི་སྐོར་དེ་ཚོ་ཕྱིན་པ་ཡིན་གྱི་རེད། རྩོད་པའི་སྐོར་དེ་ཚོ་ཕྱིན་པ་རེད། དེ་ཚོ་ཕྱིན་ནས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱས་པར་བཤད་པ་རེད་ད། ལུང་འདི། ལྟ་བ་རྒྱས་པར་བཤད་པ་དེ་ལ། དེ་ལ་གསུམ་བྱས་བྱས་སྟོང་ཉིད་སྒོམ་པའི་ཚུལ་བྱས་བྱས། སྒོམ་པའི་འབྲས་བུ་ངོས་བཟུང་བ་ཟེར་མཁན་ཞིག་དེ་དག་ལ་བརྟེན་ནས་ཨ་ནི་ཡང་དོགས་པ་སྤོང་བ་བྱས་བྱས་རྩ་བའི་ས་བཅད་གསུམ་འདྲ་བ་ཞིག་ཡོད་པ་ཡིན་གྱི་རེད། དེའི་ནང་ནས་ད་ཐོག་མར་ད་ལུང་འདིའི་ལྟ་བ། དཔལ་ལྡན་དབུ་མ་ཐལ་འགྱུར་བའི་ད་ལྟ་བ་གཏན་ལ་འབེབས་པ་རེད། ལྟ་བ་གཏན་ལ་འབེབས་པ་དེའི་ཁ་ཐུག་ལ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱས་པར་བཤད་པ། ད་སྟོང་ཉིད་སྒོམ་པའི་ཚུལ་བྱས་བྱས་ད་དེ་ལ་དེ་འདྲ་གསུང་གི་ཡོད་པ་རེད། སྔོན་ལ་སྤྱིར་སྟོང་ཉིད་སྒོམ་པའི་ཚུལ་ཅེས་གསུང་གི་ཡོད་པ་རེད། དེ་ལ་ཡང་དེ་ཡོད་རེད། ད་རྩོད་ལན་དང་བཅས་པ་བྱས་བྱས་ད་ཁ་སང་ཁ་ཐུག་ནས་ཁ་སང་ཁ་ཐུག་ནས་ཞུ་ཆོག་ཨ། ག་རེ་རེད་བ། ཁ་སང་ཁ་ཐུག་དེ་ལ། གང་ཚེ་གང་ཞིག་མེད་དོ་ཞེས། བལྟ་བྱའི་དངོས་པོ་མ་དམིགས་པ། དེ་ཚེ་དངོས་མེད་རྟེན་གྲུབ་པ། བློ་ཡི་མདུན་ན་ཇི་ལྟར་གནས། དེ་རེད་པས། འོ་རེད་བ། གང་གི་ཚེ། ད་བདག་མེད་གཏན་ལ་འབེབས་པ་དེའི་ཚེ། རེད་པས། བདག་མེད་གཏན་ལ་འབེབས་པ་གང་གི་ཚེ། གང་གི་ཚེ། གང་ཞིག་ཆོས་ཅན་གྱི་དངོས་པོ་གང་ཞིག་ཆོས་ཅན་གྱི་དངོས་པོ་ཇི་ལྟ་ཇི་སྙེད་ལྟོས་པའི་ཆོས་དེ་ཆོས་ཅན་གྱི་དངོས་པོ་གང་ཞིག་ད་ངོ་བོ་ཉིད་ཀྱིས་མེད་དོ་གཏན་ལ་འབེབས་པ་རེད་པས། ཆོས་ཐམས་ཅད་རྟོག་པས་ཕར་བཏགས་ཙམ་མ་གཏོགས་པའི་རང་གི་ངོ་བོར་གྲུབ་པ་རྡུལ་ཙམ་ཡོད་མ་རེད། གདགས་གཞི་དང་། གདགས་གཞི་དེ་ལ་བརྟེན་ནས་འདོགས་བྱེད་ཀྱི་སྒྲ་དང་རྟོག་པས་ཕར་བཏགས་པ་ཙམ་རེད། དཔེར་ན་ཐག་ཁྲ་ལ་སྦྲུལ་དུ་བཏགས་པ་ལྟར་རེད། གདགས་གཞི་ཐག་པ་ལ་བརྟེན་ནས་འདོགས་བྱེད་སྒྲ་དང་རྟོག་པས་ཨ་ནི་སྦྲུལ་ཟེར་སྒྲོ་བཏགས་པ་དེ་བཞིན་དུ་ཆོས་ཐམས་ཅད་ཀྱང་གདགས་གཞི་ལ་བརྟེན་ནས་འདོགས་བྱེད་སྒྲ་རྟོག་གིས་དེ་དང་དེ་ཞེས་ཨ་ནི་མིང་བཏགས་ཙམ། བཏགས་ཙམ་རེད། མིང་བཏགས་པ་ལ་མ་ལྟོས་པའམ་དེ་ལས་གཞན་དུ་གྱུར་པའི་ཡུལ་ཁོ་རང་གི་ངོས་ནས་ཨ་ནི་དེ་ལྟ་བུ་ཅིག་ད་རང་གི་ངོས་ནས་དེ་ལྟ་བུ་ཅིག་ཡོད་རེད་པས་ཟེར་ན་དེ་ངོ་བོ་ཉིད་ཀྱིས་ཡོད་མ་རེད། དེ་ལྟར་ཡོད་པ་ལ་ངོ་བོ་ཉིད་ཀྱིས་ཡོད་པ་ཟེར་བས། རང་གི་ངོས་ནས་རང་ངོས་ནས་ཡོད་པ་དེ་ལ་ངོ་བོ་ཉིད་ཀྱིས་ཡོད་པ། རང་ངོས་ནས་ཡོད་པ། བདེན་པར་ཡོད་པ། རང་གི་མཚན་ཉིད་ཀྱིས་ཡོད་པ། རང་ངོས་ནས་ཡོད་པ་ཟེར་ན་སྐབས་འདིར་དོན་གཅིག་པ་རེད་པས། འོ་དོན་གཅིག་པ་རེད་པ། རང་གི་ངོས་ནས་ཡོད་པ་ཡིན་ན་ཨ་ནི་ཁོ་བློས་ཕར་བཏགས་པ་ལ་ལྟོས་དགོས་ཡ་ག་ཡོད་མ་རེད། སྒྲ་དང་རྟོག་པས་ཕར་བཞག་པ་ལ་ལྟོས་དགོས་ཡ་ག་ཡོད་མ་རེད། ཁོ་རང་ངོས་ནས་ངོ་བོ་ཉིད་ཀྱིས་ཁོ་རང་ངོས་ནས་ཡོད་པ་ཡིན་ཙང་ཡོད་པ་ཡིན་ཙང་། འོ་དེ་འདྲ་རེད་པ། བྱས་ཙང་ཀ་ཨ་ནི། གང་ཞིག་མེད་དོ་ཞེས། གང་ཚེ་གང་ཞིག་མེད་དོ་ཞེས་བལྟ་བྱའི་དངོས་པོའམ། ཨ་ནི་ཆོས་ཅན་གྱི་དངོས་པོ་གང་ཞིག་བདེན་པར་གྲུབ་པ་མེད་དོ་ཞེས་ད་དབུ་མ་པའི་གཞུང་ལས་གཏན་ལ་ཕབ་པ་རེད་ཟེར། བལྟ་བྱའི་དངོས་པོ་མ་དམིགས་པ་མེད་དོ་ཞེས་བལྟ་བྱའི་དངོས་པོ་བཏགས་ནས་ཨ་ནི་མ་དམིགས་པ་གཏན་ལ་ཕབ་པ་རེད། སྤྱིར་ནང་པ་ད་ང་རང་ཚོ་དབུ་མ་ཐལ་འགྱུར་བའི་ལུགས་དཔལ་ལྡན་ཟླ་གྲགས་ཟླ་བ་ཀླུ་སྒྲུབ་ཟླ་གྲགས་གཞུང་དེ་ལ་ཆོས་ཐམས་ཅད་ཡོད་མ་རེད་ཟེར་མ་རེད། ཆོས་ཐམས་ཅད་ཐ་སྙད་ཡོད་མ་རེད། ལས་འབྲས་ཡོད་མ་རེད། ལས་འབྲས་དང་དཀར་ནག་དགེ་སྡིག་ལ་སོགས་པ་དེ་ཡོད་མ་རེད་ཟེར་བ་མ་རེད་དེ། ཡིན་ན་དེ་དག་ཐམས་ཅད་སྒྲ་དང་རྟོག་པས་ཕར་བཞག་པ་མ་ཡིན་པ་ཡུལ་ཁོ་རང་གི་ངོས་ནས་ཚུར་གྲུབ་པ་དེ་ཡོད་རེད་པས་ཟེར་ན་འོ་དེ་ཡོད་མ་རེད་ཟེར། དེ་ཡིན་ད་གང་ཚེ་གང་ཞིག་མེད་དོ་ཞེས་བལྟ་བྱའི་དངོས་པོ་མ་དམིགས་པ། བདེན་མེད་གཏན་ལ་ཕབ་པ་དེའི་ཚེ་ཟེར་ན་དུས་གང་གི་ཚེ། ཨ་ནི། ཆོས་ཅན་གྱི་དངོས་པོ་དེ་ཉིད་ཨ་ནི་ངོ་བོ་ཉིད་ཀྱིས་མེད་དོ་ཞེས་བརྟགས་ཤིང་དཔྱད་པ་དེའི་ཚེ་ན། བལྟ་བྱའི་དངོས་པོ་བཏགས་ནས་མ་དམིགས་པ་གཏན་ལ་ཕབ་པ་རེད་ཟེར། དེ་སོང་བ་རེད་བ། གང་མ་མཐོང་བ་དེ་ནི་མཐོང་བ་དམ་པའོ་ཟེར། བཏགས་དོན་འདྲ་བོ་བཙལ་བྱས་བྱས་བཏགས་དོན་བཙལ་ནས་མ་རྙེད་པ་དེ་སྟོང་ཉིད་གཏན་ལ་ཕབ་པ་རེད་ཟེར། སྟོང་པ་ཉིད་རྙེད་པའི་ད། མ་མཐོང་བ་དེ་མཐོང་བ་དམ་པ་རེད། གང་མ་མཐོང་བ་དེ་ རང་ངོས་ནས་གྲུབ་མ་གྲུབ་བརྟག་ཞིབ་དཔྱད་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་བཏགས་དོན་འདྲ་པོ་བཙལ་བའི་མཐའ་ལ་མ་རྙེད་པ་དེ་སྟོང་པ་ཉིད་རྙེད་པའི་ད་ཐབས་ཟེར་ན་འདྲ། སྟོང་པ་ཉིད་རྙེད་པའི་ཚད་འདྲ་པོ་ཅིག་རེད་ཟེར། མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་བ་ནང་བཞིན་གང་ཞིག་གང་ཚེ་གང་ཞིག་མེད་དོ་ཞེས་བརྟག་བྱའི་དངོས་པོ་མ་དམིགས་པ་ཟེར། དེའི་ཚེ་ཟེར་གནས་ལུགས་དངོས་སུ་རྙེད་པ་རེད་ཟེར་བ་འདྲ་སྟེ། བརྟག་ཞིབ་དཔྱད་པའི་ཚེ་ན་སྐྱེས་བུ་བསམ་མེད། སྐྱེས་བུ་ཟེར་མཁན་ཅིག་ང་ཟེར་མཁན་ཅིག་བདག་ཟེར་མཁན་ཅིག་ཨ་ནི་ངའོ་སྙམ་པའི་བློ་ག་པར་སྐྱེ་གི་འདུག་ཕུང་པོའི་སྟེང་ནས་སྐྱེ་ཡོང་གི་འདུག་སྐྱེ་ས་དེའི་སྟེང་དུ་ང་ཟེར་མཁན་ཅིག་རང་ངོས་ནས་གྲུབ་པ་འདུག་མི་འདུག་བརྟག་ཞིབ་དཔྱད་ཡོང་དུས་ག་ལ། བརྟག་ཞིབ་ཅིག་དཔྱད་ཡོང་དུས་ག་ལ། ཨ་ནི་གང་ཡང་མ་རྙེད་པ་འདྲ་པོ་ཅིག་ཡིན་དུས་བརྟག་བྱའི་དངོས་པོ་བརྟགས་ནས་མ་དམིགས་པ་རེད། དེའི་ཚེ་ཨ་ནི་གནས་ལུགས་ཀྱི་དོན་འདྲ་པོ་ཅིག་དངོས་སུ་རྙེད་པ་རེད་ཟེར་བ། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས། ཆོས་ཅན་གྱི་དངོས་པོ་དེ་བཏགས་དོན་འདྲ་པོ་བཙལ་ནས་མ་རྙེད་པ་བྱས་བྱས་བདེན་པ་མེད་པ་གཏན་ལ་ཕབ་པ་འདུག་ག་ལ། ཆོས་ཉིད་ཁོ་རང་ཡང་བདེན་པར་གྲུབ་པ་དེ་བློ་ཡི་མདུན་ན་ཇི་ལྟར་གནས་ཏེ་དེ་ཡང་མི་གནས་པ་རེད་ཟེར། སྟོང་གཞི་མ་ཟད་ཟེར་བ་རེད། སྟོང་གཞི་བདེན་པར་མེད་པ། དེའི་ཚེ་སྟོང་པ་དངོས་མེད་བདེན་གྲུབ་དེ་ཡང་གཏན་དུ་བྲལ་བ་རེད། སྟོང་པ་དངོས་མེད་བདེན་གྲུབ་དེ་ཡང་གཏན་དུ་བྲལ་བ་རེད། མདོར་ན་ད་ཆོས་དང་ཆོས་ཅན་གཉིས་ཀ་བདེན་པ་མེད་པ་རེད། ཆོས་ཅན་བདེན་པ་མེད་པ་དེ་བཞིན་དུ་ཆོས་ཉིད་ཀྱང་བདེན་པ་མེད་པ་རེད་ཟེར་བྱས། འོ་ད་འདུག་ཟེར་བྱས་ང་རང་ཚོ་ཡབ་སྲས་གཞུང་དེ་ལ་ཕྱོགས་གཅིག་ཏུ་ཆོས་ཅན་བདེན་པ་མ་གྲུབ་པ་ནང་བཞིན་ཆོས་ཉིད་ཡང་བདེན་པ་མ་གྲུབ་པ་རེད། གཟུགས་ནས་བྱང་ཆུབ་སོ་བདུན་བར་ཟེར་གྱི་ཡིན་ན་འདྲ། ད་ཕྱི་ནང་གི་ཆོས་ཐམས་ཅད་བདེན་པ་མེད་པ་གཅིག་མཚུངས་རེད། ད་ཡང་ང་རང་ཚོ་གཞན་སྟོང་ཆེན་པོ་ཟེར་མཁན་འདྲ་པོ་དེ་འདྲ། དབུ་མ་གཞན་སྟོང་། ཇོ་ནང་བའི་ལྟ་བ་འདྲ་པོ་དེ་འདྲས་དང་དེ་འདྲའི་གི་གསུང་ཚུལ་འདྲ་པོ་བྱས་པ་ཡིན་ན་ཡང་དེ་ཆོས་ཅན་བདེན་པ་མ་གྲུབ་པ་རེད། ཡིན་ན་ཆོས་ཉིད་བདེན་པ་གྲུབ་པ་རེད་ཟེར། ཡང་དེ་ཆོས་ཉིད་དེ་ཀུན་རྫོབ་གཞན་གྱིས་སྟོང་པར་མ་གཏོགས་རང་གི་ངོ་བོ་བདེན་པས་སྟོང་མེད་པ་ཡིན་ཙང་ཆོས་ཉིད་དེ་གཞན་སྟོང་རེད། རང་གི་ངོ་བོ་བདེན་པས་སྟོང་ཡོད་མ་རེད། ཆོས་ཅན་གཞན་གྱིས་སྟོང་པ་རེད། དེ་འདྲ་ཡིན་ཙང་གཞན་སྟོང་རེད། ད་ཀུན་རྫོབ་པའི་ཆོས་ཐམས་ཅད་རང་སྟོང་རེད། རང་གི་ངོ་བོ་བདེན་པས་སྟོང་བ་རེད་ཟེར་མཁན་ཅིག་ད་ཀུན་མཁྱེན་ཇོ་ནང་བ་དང་དེ་འདྲས་ཀྱི་ལྟ་བ་གཏན་ལ་ཕབ་དུས་དེ་འདྲས་གསུང་གི་ཡོད་རེད་པས། དེ་འདྲས་གསུང་གི་ཡོད་རེད། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས་ཏེ་གནས་ཀྱི་མ་རེད་ཟེར། རྩ་བ་ཤེས་རབ་ལས་ག་རེ་གསུངས་པ་རེད་ཟེར་ན། འདུས་བྱས་རབ་ཏུ་མ་གྲུབ་ན། འདུས་མ་བྱས་ནི་ཇི་ལྟར་གྲུབ། འདུས་བྱས་ཁོ་རང་བདེན་པ་མ་གྲུབ་ན་འདུས་མ་བྱས་དངོས་མེད་ཆོས་ཉིད་ཟེར་མཁན་ཁོ་ཡང་བདེན་པ་གྲུབ་ཀྱི་མ་རེད་ཟེར། བདེན་པའི་རྟེན་རྫུན་པས་བྱས་པ་འགལ་བའི་ཕྱིར་ཟེར་ཡོད་རེད་པས། བདེན་པའི་རྟེན་རྫུན་པས་བྱས་པ་འགལ་གྱི་རེད། ཆོས་ཅན་བདེན་པ་གྲུབ་སོང་ན་དེའི་རྟེན་རྫུན་པ་ཅིག་རུང་གི་མ་རེད། ཆོས་ཅན་བདེན་པ་གྲུབ་པ་རུང་གི་མ། ཆོས་ཅན་རྫུན་པ་ཅིག་རུང་གི་མ་རེད་ཟེར། ད་ཆོས་ཅན་བདེན་པ་མ་གྲུབ་པ་དེ་བཞིན་དུ་ཆོས་ཉིད་ཡང་བདེན་པ་མ་གྲུབ་པ་རེད། ཆོས་ཅན་བཏགས་དོན་བཙལ་ནས་མ་རྙེད་པ་དེ་བཞིན་དུ་ཆོས་ཉིད་ཡང་བཏགས་དོན་བཙལ་ནས་མ་རྙེད་པ་དང་གཅིག་པ་རེད། ད་ཆོས་ཆོས་ཅན་ག་རེ་ཡིན་ན་ཡང་ཚང་མ་ལོ་མདོར་ན་ད་རྟོག་པས་བཏགས་པ་ཤ་སྟག་རེད། བློས་བཞག་པ་ཤ་སྟག་རེད། ཚང་མ་ལོ་བློས་ཕར་བཞག་བསྡད་པ་མིང་བཏགས་པ་ཙམ་མ་གཏོགས་བཏགས་དོན་མ་བཙལ་བ་ལ་ང་རང་ཚོ་དང་པོ་ཉིད་ནས་སྐྱེས་ཡོང་དུས་ནས་ཁོ་བློ་བཟང་ཟེར་མཁན་དེ་མ་རེད་བ། བློ་བཟང་ཟེར་མཁན་དེ་ཕྱིས་སུ་ཨ་ནི་ཁོ་རྒྱུ་རྐྱེན་སྣ་ཚོགས་ཅིག་ལ་བརྟེན་ནས་ཨ་ནི་ཁོ་བློ་བཟང་ཟེར་མཁན་ཅིག་སྦྲུམ་མ་ཟེར་མཁན་ཅིག་ད་དོ་ཞེས་མིང་བཏགས་པ་རེད་མ་གཏོགས་ཅིག་ལ། སྦྲུམ་མ་ཟེར་མཁན་དེ་བཏགས་དོན་འདྲ་བོ་བཙལ་ཡོང་དུས་ག་ལ་ཨ་ནི་ག་བ་འདོག་ཅིག་བཙལ་ན་ཨ་ནི་གང་ཡང་མེད་བསྡད་མཁན་ཅིག་མ་བརྟགས་མ་དཔྱད་ཚེ་ན་སྦྲུམ་མ་ཟེར་མཁན་ཅིག་ལིང་ངེ་བ་འདྲ་བོ་ཅིག་ཡོད་བསྡད་མཁན་འདྲ་བོ། བརྟགས་ཤིང་བཙལ་བའི་ཚེ་ན་གང་ཡང་མེད་བསྡད་མཁན་འདྲ་བོ། འདི་ཕྱི་ནང་གི་དངོས་པོ་ཐམས་ཅད་དེ་འདྲ་རེད་པས། འོ་དེ་ཟེར། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས་ཏེ་གནས་ཀྱི་མ་རེད་ཟེར། ད་མདོ་ཧྲིལ་དུ་བསྡུས་སོང་ན་ཆོས་ཅན་བདེན་པ་མེད་པ་དེ་བཞིན་དུ་ཆོས་ཉིད་ཡང་བདེན་པ་གྲུབ་ཀྱི་མ་རེད་ཟེར། ད་དེ་ཆོས་ཅན་བདེན་པ་མེད་པ་དེ་བཞིན་དུ་ཆོས་ཉིད་ཡང་བདེན་པ་མེད་པ་རེད་ཟེར། ཆོས་ཅན་བརྟགས་ཤིང་བཙལ་ན་མི་གནས་པ་དེ་བཞིན་དུ་ཆོས་ཉིད་ཡང་བདེན་གྲུབ་བློ་ཡི་མདུན་ན་ཇི་ལྟར་གནས་ཏེ་གནས་ཀྱི་མ་རེད། ཆོས་ཉིད་ཡང་བློ་ཡི་བདེན་གྲུབ་དེ་ཆོས་ཉིད་བདེན་གྲུབ་དེ་ཟེར་བ་ཆོས་ཉིད་གནས་ཀྱི་མ་རེད་ཟེར་མ་རེད། ད་ཆོས་ཉིད་བདེན་གྲུབ་དེ་བློ་ཡི་མདུན་ན་ཇི་ལྟར་གནས་ཏེ་གནས་ཀྱི་མ་རེད། ཆོས་ཅན་བདེན་པ་མེད་པ་དེ་བཞིན་དུ་ཆོས་ཉིད་ཡང་བདེན་པ་མེད་པ་གཅིག་མཚུངས་རེད། ཚང་མ་ལོ། སྣ་ཚོགས་ཡིད་ཀྱི་མེ་ཏོག་ཁ་ཕྱེ་ཞིང་། གསེར་གྱི་ཁ་ཆུ་འབབ་པ་ཡིད་འོང་བ། དེ་ན་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ། རྟོག་པ་ཡོད་ན་ཡོད་པ། རྟོག་པ་མེད་ན་མེད་པ། ཐག་པ་ལ་སྦྲུལ་དུ་བཏགས་པ་ལྟར་གོར་མ་ཆག་པ་ཟེར་འདུག་གས། ཐམས་ཅད་ཐག་པ་ལ་དེ་ནི་སྦྲུལ་ལོ་སྙམ་པའི་བློ་བཏགས་པ་ནང་བཞིན་ཕྱི་ནང་གི་དངོས་པོ་ཐམས་ཅད་དེ་ལྟར་རེད་ཟེར་རེད། འོ་དེ་ཆོས་དང་ཆོས་ཅན་གང་ག་སྟོང་ཉིད་གཏན་ལ་ཕབ་དུས་ཐུགས་སུ་བབས་པ་རེད། ད་སྒོམ་པའི་འབྲས་བུ་ངོས་བཟུང་བ་དེ་རེད། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། བདེན་ཡོད་ཀྱི་དངོས་པོ་དང་། བདེན་སྟོང་གི་དངོས་པོ་གཉིས་ཀ་རང་ངོས་ནས་བློ་ཡི་མདུན་ན་ཡོད་རེད་པས་ཟེར་ན། སྤྱིར་ད་བདེན་མེད་ཟེར་མཁན་དེ་བློའི་ཡུལ་རེད་པས། རེད་པ། ཆོས་ཅན། ཆོས་ཅན་དང་ཆོས་ཉིད་གཉིས་ཀ་བློ་ཡི་ཡུལ་རེད་པས། གཞི་གྲུབ་ན་བློའི་ཡུལ་ཡིན་པས་ཁྱབ་རེད་པས། ཁྱབ་རེད་པ། ཁྱབ་རེད། དེ་ཡིན་ཙང་བདེན་ཡོད་ཀྱི་དངོས་པོ་ཡིན་ནའང་འདྲ་འདུག་བདེན་མེད་ཀྱི་ཆོས་ཉིད་ཡིན་ནའང་འདྲ་འདུག་གང་ལྟར་ཡང་ད་རང་གི་ངོས་ནས་བློ་ཡི་ཡུལ་ན་གནས་ཀྱི་རེད་པས། ཨོ་གནས་ཀྱི་མ་རེད་ཟེར་དགོས་རེད་པ། གནས་ཀྱི་མ་རེད་ཟེར་དགོས་རེད། སྤྱིར་བློའི་ཡུལ་རེད། བདག་མེད་ཡིན་ན་བློའི་ཡུལ་ཡིན་པས་ཁྱབ་རེད། བདེན་ཡོད་ཡིན་ན་འདྲ། བདེན་མེད་ཡིན་ན་འདྲ། གང་ཡིན་ན་ཡང་། ཁོ་གཞི་གྲུབ་ན་བློའི་ཡུལ་ཡིན་པས་ཁྱབ་རེད། བདག་མེད་ཡིན་ན་བློའི་ཡུལ་ཡིན་པས་ཁྱབ་རེད། གཞི་གྲུབ་ན་མ་རེད། ད་རིགས་ཚོགས་རྟོག་པའི་ཡུལ་ཡིན་པས་ཁྱབ་རེད་པ། ཁྱབ་རེད་པ། ཁྱབ་རེད་པ། ཁྱབ་རེད། གང་ཚེ་དངོས་དང་དངོས་མེད་དག་བློ་ཡི་མདུན་ན་མི་གནས་པ། བློ་ཡི་མདུན་ན་མི་གནས་པ། རང་ངོས་ནས་བློ་ཡི་མདུན་ན་མི་གནས་པ། དེའི་ཚེ་རྣམ་པ་གཞན་མེད་པས་དམིགས་པ་མེད་པར་རབ་ཏུ་བྱེད། རང་ངོས་ནས་བློ་ཡི་མདུན་ན་མི་གནས་པ་རྟོགས་པ་དེའི་ཚེ་ན། དམིགས་བྱའི་རྣམ་པ་འདྲ་པོ་གཞན་མེད་པ་བྱས་བྱས་དམིགས་པ་མེད་པ་དེ་ནི་ཆོས་ཀྱི་དབྱིངས་སུ་ཐིམ་པའི་ཚུལ་གྱིས་རབ་ཏུ་ཞི་བ་རེད། ད་དེ་དམིགས་པ་མེད་པ་རབ་ཏུ་ཞི། དམིགས་པ་མེད་པ་དེ་ནི་ཆོས་ཀྱི་དབྱིངས་སུ་ཐིམ་པའི་ཚུལ་གྱིས། ཆོས་ཅན་ཐམས་ཅད་སྟོང་ཉིད་ལ་རོ་གཅིག་པའི་ཚུལ་འདྲ་པོ་བྱས་བྱས་ད། དངོས་སུ་ནི་རབ་ཏུ་ཞི་བ་ཐོབ་པ་རེད། ཞི་བ་རེད། ཐ་དད་འདྲ་པོ་སྣང་བ་མེད་པ་བྱས་བྱས། ཆུ་དང་འོ་མ་འདྲེས་པ་ནང་བཞིན། ཨ་ནི་ཐ་དད་དབྱེར་མེད་འདྲ་པོ་ཅིག་འདྲེས་སོང་བ་རེད། ད་འདི་ཡང་འདི་རེད་བ་རེད། དཔེར་ན་སྟོང་ཉིད་ཐོས་བསམ་གྱིས་གཏན་ལ་ཕབ་པའི་སྦྱོར་ལམ་དང་། ཚོགས་ལམ་དང་། སོ་སོ་སྐྱེ་བོའི་གནས་སྐབས་འདི་ཚོ་ལ། སྟོང་ཉིད་རྟོགས་པའི་བློ་དེ་ཡོད་ན་སྣང་ངོ་ལ་ཆོས་དང་ཆོས་ཅན་ཁྱད་པར་ཡོད་རེད། ཀུན་རྫོབ་པའི་སྣང་བ་ཡོད་རེད། ཐ་དད་སྣང་བ་ཡོད་རེད། ཐིམ་ཡོད་མ་རེད། ཞི་ཡོད་མ་རེད། རེད་བ། ཡིན་ན་ཡང་ངེས་ངོ་ན། ཨ་ནི། ཀུན་རྫོབ་སྣང་བ་ཐམས་ཅད་ལོག་པ་རེད། ཀུན་རྫོབ་སྣང་བ་ཐམས་ཅད་ལོག་པ་རེད། གཉིས་སྣང་སྣང་བ་ཐམས་ཅད་ལོག་པ་རེད། གཉིས་སྣང་སྣང་བ་ཐམས་ཅད་ལོག་པ་རེད། དམིགས་པ་མེད་པ་རབ་ཏུ་ཞི་བ་རེད། དམིགས་པ་མེད་པ་ཞི་བ་རེད། ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། སྟོང་ཉིད་མངོན་སུམ་རྟོགས་པའི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། སྣང་ངོ་ལ་ཡིན་ནའང་འདྲ། ངེས་ངོ་ལ་ཡིན་ནའང་འདྲ། གཉིས་སྣང་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་རེད། ད་དེ། གཉིས་སྣང་སྤྲོས་པ་ཐམས་ཅད་ཉེ་བར་ཞི་ནས་ཨ་ནི་ཆོས་ཅན་ཐམས་ཅད་ཆོས་ཉིད་ལ་ཐིམ་པའི་ཚུལ་གྱིས། ཨོ་ད། ཐ་དད་དབྱེར་མེད་ཐ་དད་གཏན་མེད་ཀྱི་ཨ་ནི་ཆུ་དང་འོ་མ་འདྲེས་པ་ནང་བཞིན་ཆོས་ཅན་ཐམས་ཅད་ཆོས་ཉིད་ལ་ཐིམ་པའི་ཚུལ་འདྲ་པོ་བྱས་བྱས། འོ་འདུག་བྱས་བྱས་དེ་ནི་དམིགས་པ་མེད་པ་རབ་ཏུ་ཞི་བ་རེད་ཟེར། དེ་ལ་ཡང་ཁྱད་པར་ཡོད་རེད། རྟོག་བཅས་དང་རྟོག་མེད་ཁྱད་པར་ཡོད་རེད། ཐོས་བསམ་གྱི་སྐབས་ལ། ཐོས་བསམ་གྱི་སྐབས་འདྲ་པོ་རྟོག་པའི་ཡུལ་དང་། དེ་ཚོ་ལ་ཐོས་བྱུང་ཤེས་རབ་བསམ་བྱུང་ཤེས་རབ་རེད་བ། འདི་འདྲས་ཀྱི་རྗེས་དཔག་དང་དེ་ཚོའི་ཡུལ་ལ་དེ་ཚོའི་གནས་སྐབས་ལ་ཨ་ནི་ཁོ་ངེས་ངོ་ལ། གཉིས་སྣང་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་རེད། གཉིས་སྣང་གི་སྤྲོས་པ་ཐམས་ཅད་ཡོད་མ་རེད། ངེས་ངོ་ན་ཡོད་མ་རེད་དེ། སྣང་ངོ་ལ་ཁོ་རྟོག་པ་རེད་བ། སྣང་ངོ་ལ་གཉིས་སྣང་གི་སྤྲོས་པ་ཡོད་རེད་དེ། གཉིས་སྣང་སྤྲོས་པ་ཉེ་བར་ཞི་ཡོད་མ་རེད། ཡིན་ན་ངེས་ངོ་ལ་གཉིས་སྣང་སྤྲོས་པ་ཐམས་ཅད་ཞི་བ་རེད། ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ལྟ་བུ་ཅིག་ཆ་བཞག་ན། སྣང་ངོ་ཡིན་ན་འདྲ། ངེས་ངོ་ཡིན་ན་འདྲ། སྤྲོས་པ་ཐམས་ཅད་ཉེ་བར་ཞི་བ་རེད། གཉིས་སྣང་སྤྲོས་པ་ཡོད་མ་རེད། ཐ་དད་སྣང་བ་ཡོད་མ་རེད། དེའི་ཡུལ་ལ་སྟོང་ཉིད་མ་གཏོགས་གཅིག་ཀྱང་ཡོད་མ་རེད། མ་རེད་པས། འོ་དེ་འདྲའི་ཁྱད་པར་ཡོད་རེད། དེ་ཡིན་ཙང་གང་ཚེ་དངོས་དང་དངོས་མེད་པ། བློ་ཡི་མདུན་ན་ཇི་ལྟར་གནས། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པ། དམིགས་པ་མེད་པ་རབ་ཏུ་ཞི། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་རྩོམ་པའི་སྐབས་ལ་ཨ་ནི་ཤེས་རབ་ལེའུ་ཁ་ཐུག་སླེབས་དུས་ཨ་ནི་ཁྲི་ལས་ཡར་འཕགས་བྱས་བྱས་ཨ་ནི་བྱ་ནམ་མཁའ་ལ་ལྡིང་བ་ནང་བཞིན་བྱས་བྱས་ཨ་ནི། གསུང་ལྷག་མ་དང་དུ་དོ་བྱས་བྱས། རིམ་པས་རིམ་པས་རིམ་པས་བྱས་སྐུ་མི་སྣང་བ་བྱས་བྱས་གསུང་དུ་དུ་རིམ་པས་རིམ་པས་ལྷང་ལྷང་བྱས་འདུག་སེ་རྩོམ་པ་རེད་གསུང་གི་ཡོད་རེད་པས། འོ་འདི་ཨ་ནི་ཁྲི་ལས་ཡར་ནམ་མཁའ་ལ་འཕགས་བྱས་འཕུར་ཡག་གི་དུས་དེ་སྐབས་འདྲ་པོ་འདི་ནས་ཡིན་པ་རེད། གང་ཚེ་དངོས་དང་དངོས་མེད་པ། བློ་ཡི་མདུན་ན་མི་གནས་པ། དེ་ཚེ་དམིགས་པ་གཞན་མེད་པ། དེ་ཚེ་རྣམ་པ་གཞན་མེད་པ། དམིགས་པ་མེད་པ་རབ་ཏུ་ཞི། འོ་འདིའི་ཐང་ནས་ནམ་མཁའ་ལ་ཡར་འཕགས་བྱས་བྱས། འོ་དེ་འདྲ་གསུང་གི་འདུག་ག། གང་ཚེ་དངོས་དང་དངོས་མེད་པ། གང་གི་ཚེ་ཟེར། བདེན་མེད་གཏན་ལ་ཕབ་པ་གང་གི་ཚེ། བདེན་ཡོད་ཀྱི་དངོས་པོ་དང་བདེན་སྟོང་། བདེན་སྟོང་གི་དངོས་མེད་གང་ཡིན་ན་ཡང་། རང་གི་ངོས་ནས་བློ་ཡི་མདུན་ན་གནས་པ་དེ་ཡོད་མ་རེད། རང་གི་ངོས་ནས་བློ་ཡི་མདུན་ན་གནས་པ་དེ་ཡོད་མ་རེད། བློ་ཡི་མདུན་ན་ཡོད་པ་ཁོ་བློའི་ཡུལ་ཡིན་པ་དེ་རྟོག་པས་བཞག་པ་ཙམ་རེད། སྒྲ་རྟོག་གིས་ཕར་བཞག་པ་ཙམ་ཞིག་རེད། རང་གི་ངོས་ནས་བློའི་ཡུལ་ན་ཡོད་མ་རེད། ཡོད་མ་རེད། འོ་དེ་ཡིན་ཙང་རང་གི་རང་ངོས་ནས་བློའི་ཡུལ་ན་མི་གནས་པ། དེ་ཚེ་རྣམ་པ་གཞན་བློའི་ཡུལ་ན་མི་གནས་པ་རྟོགས་པ་དེའི་ཚེ་ན་ཟེར། དེའི་ཚེ་དམིགས་བྱའི་རྣམ་པ་གཞན་མེད་པ། དམིགས་པ་མེད་པ་རབ་ཏུ་ཞི་བ་རེད། སྟོང་ཉིད་དུ་ཐིམ་པའི་ཚུལ་གྱིས་བློ་ཡི་ཨ་ནི་གཉིས་སྣང་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་རེད། འོ་འདུག་ གཉིས་སྣང་འཁྲུལ་པ་ཐམས་ཅད་ཉེ་བར་ཞི་བ་རེད། ད་ང་རང་ཚོ་དཔེ་ཆ་བ་ཡིན་ཙང་དེ་ལ་ཅིག་ག་རེ་ཟེར་དགོས་རེད་བ། བརྟག་དཔྱད་འདྲ་བྱས་པ་ཡིན་ན། ཐོས་བྱུང་ཤེས་རབ་རེད། བསམ་བྱུང་ཤེས་རབ་རེད། འོ་འདི་རྟོགས་པ། མདོ་འཛིན་གནས་སྐབས་ལ་ཨ་ནི་ངེས་ངོ་ལ། གཉིས་སྣང་འཁྲུལ་པ་ཐམས་ཅད་ཉེ་བར་ཞི་བ་རེད། སྣང་ངོ་ལ་གཉིས་སྣང་འཁྲུལ་པ་ཐམས་ཅད་ཉེ་བར་ཞི་ཡོད་མ་རེད། སྟོང་ཉིད་རྟོགས་པའི་རིགས་ཤེས་རྗེས་དཔག་གི་ངོ་ལ་དེ་གཉིས་གཉིས་ཀ་བདེན་པ་གཉིས་ཀ་ཡོད་རེད། རེད་པ། སྣང་ངོ་བདེན་པ་གཉིས་ཀ་ཡོད་རེད། ཡིན་ན་སྟོང་ཉིད་རྟོགས་པའི་གཟིགས་ངོ་ན་ཀུན་རྫོབ་སྣང་བ་ཡོད་རེད་པས། འོ་དེ་ཡོད་མ་རེད། དེ་ཡིན་ཙང་ངེས་ངོ་ན་གཉིས་སྣང་འཁྲུལ་པ་ཞི་བ་རེད། འོ་དེ་འདྲ་ཟེར་དགོས་རེད། ད་སྟོང་ཉིད་མངོན་སུམ་རྟོགས་པའི་མཉམ་གཞག་ཅིག་ལྟ་བུ་ལ་ངེས་ངོ་ཡིན་ན་འདྲ་སྣང་ངོ་ཡིན་ན་འདྲ་ཚང་མ་ལོ་ལ་ད་ཨ་ནི་ཀུན་རྫོབ་སྣང་བ་ཐམས་ཅད་ཡོད་མ་རེད། རིགས་ཤེས་སྟོང་པ་ཉིད་ལ་ཐིམ་པའི་ཚུལ་གྱིས་ཆུ་ལ་ཆུ་བཞག་ནང་བཞིན། ཆུ་དང་འོ་མ་འདྲེས་པ་ནང་བཞིན་ངོ་བོ་དབྱེར་མེད་དུ་ཕྱིན་པ་མ་གཏོགས་པས། ཨ་ནི་སྟོང་པ་ཉིད་ཀྱི་སྣང་བ་གཅིག་དང་ཀུན་རྫོབ་ཀྱི་སྣང་བ་གཅིག་དང་གཉིས་སྣང་དེ་འདྲས་ཡོད་རེད་པས། དེ་ཡོད་མ་རེད་ཟེར། དམིགས་པ་མེད་པར་རབ་ཏུ་ཞི། ད་གཙོ་བོ་ག་རེ་བསྟན་པ་རེད་ན། དེ་ནས་ཅིག་ཆོས་ཅན་བདེན་པ་མ་གྲུབ་ན་ཆོས་ཉིད་བདེན་པ་མེད་པ་དེ་བདེན་པ་ཡང་གྲུབ་ཀྱི་མ་རེད། ད་མདོར་བསྡུས་ཏེ་བསྡུ་ན། ཆོས་ཅན་བདེན་པ་མ་གྲུབ་པ་ནང་བཞིན་ཆོས་ཉིད་ཡང་བདེན་པ་གྲུབ་ཀྱི་མ་རེད་བྱས་བྱས། གཉིས་ཀ་བདེན་མེད་ཡིན་པ་མཚམས་ཀྱི་རེད། འོ་དེ་གཉིས་བཤད་པ་རེད། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་སྦྱོར་ལམ་དང་། ཐོས་བྱུང་བསམ་པ་དང་སྦྱོར་ལམ་དོན་ཚུལ་གནས་སྐབས་ལ་ཨ་ནི་གཉིས་སྣང་འཁྲུལ་པ་དེ་ཇེ་ཕྲ་ཇེ་ཕྲ་ཇེ་ཕྲ། ཨ་ནི་རིམ་པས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 ་བྱས་བྱས་ཨ་ནི་མར་ཆུང་རུ་ཆུང་རུ་ཆུང་རུ་ཕྱིན་ནས་ཨ་ནི་མཐོང་ལམ་བར་ཆད་མེད་ལམ་སྐྱེ་ཡོང་དུས་ཨ་ནི་སྣང་བ་ཐམས་ཅད་འགག་འགྲོ་གི་རེད་ཟེར། ཡུལ་དང་ཡུལ་ཅན་རོ་གཅིག་ཏུ་འདྲེས་འགྲོ་གི་རེད་ད་དེ། ཡུལ་དང་ཡུལ་ཅན་སྣང་བ་ཐ་དད་དུ་ག་ཡོད་མ་རེད། ཨ་ནི་ཀུན་རྫོབ་སྣང་བ་དང་གཉིས་སྣང་འདྲ་པོ་དེ་འདྲས་དེ་དེ་འདྲས་ག་ཡོད་མ་རེད། གཉིས་སྣང་ཕྲ་མོ་ཙམ་ཡང་ནུབ་བྱས་བྱས་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་དེ་འདྲ་བྱེད་འགྲོ་གི་རེད། ད་ཡང་དེ་ལ་རྩོད་པ་བྱུང་བ་རེད། ད་རྩོད་པ་ཟེར་མཁན་དེ་རེད། རྩོད་པ་དེ་ལ་སྟོང་ཉིད་མངོན་སུམ་དུ་མི་རྟོགས་པ། སྟོང་ཉིད་མངོན་སུམ་དུ་རྟོགས་པ་མི་འཐད་པར་ཐལ་བ་དང་། སྟོང་ཉིད་རྟོགས་པའི་དགོས་ནུས་མེད་པར་ཐལ་བ་ཟེར་མཁན་རེད། ད་ད་ལྟ་གཉིས་སྣང་འཁྲུལ་པ་ཐམས་ཅད་སྟོང་པ་ཉིད་ཆོས་དང་ཆོས་ཅན་གཉིས་ཀ་བདེན་མེད་གཏན་ལ་ཕབ་བྱས་བྱས་བཏགས་དོན་བཙལ་ནས་གང་ཡང་རྙེད་རྒྱུ་མེད་པའི་བདེན་མེད་གཏན་ལ་ཕབ་ཡོང་དུས་རིམ་པས་རིམ་པས་ཇེ་ཕྲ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 ་སོང་བྱས་གཉིས་སྣང་འཁྲུལ་པ་ཐམས་ཅད་ཞི་འགྲོ་གི་རེད། ཡུལ་དང་ཡུལ་ཅན་སྣང་བ་ཐམས་ཅད་འགག་འགྲོ་གི་རེད། བློ་ཆོས་སུ་ཐིམ་པའི་ཚུལ་གྱིས་མྱ་ངན་ལས་འདས་འགྲོ་གི་རེད། འོ་འདུག་ཤེས་པ་རེད་པས། ད་དེ་འདྲ་ཡིན་ན་འགྲིག་གི་མི་འདུག་བྱས་བྱས་བློ་ཆོས་ལ་ཐིམ་པའི་ཚུལ་གྱིས་མྱ་ངན་ལས་འདས་འགྲོ་བ་དེ་འདྲ་ཡིན་པ་ཡིན་ན་ཨ་ནི། འཁོར་བ་ཇི་སྲིད་མ་སྟོངས་བར་དུ་གཞན་དོན་མཛད་པ་ཟེར་མཁན་དེ་ཨ་ནི་མཛད་ཤེས་ཀྱི་མ་རེད་བ་ཟེར། འོ་དེ་ད་རྩོད་པ་དེ་ཡོང་བ་རེད། དེ་ད་རྩོད་པ་དེ་དེ་རེད། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བ། དེ་བཞིན་གདུལ་བྱའི་སྨོན་ལམ་གྱི། དབང་གིས་རྒྱལ་བའི་སྐུར་སྣང་ངོ་། ད་འདི་ཟེར་གི་རེད། འདི་དོགས་པ་རྩོད་པ་དེ་ཐུག་བྱུང་བ་རེད། དམིགས་པ་མེད་པ་རབ་ཏུ་ཞི་བྱས་པ་རེད་པས། དེ་ལྟར་རྣམ་པ་གཞན་མེད་པའི་དམིགས་པ་མེད་པ་རབ་ཏུ་ཞི་ཟེར་དུས། དེ་ནི་པའི་བློ་ཆོས་དབྱིངས་སུ་ཐིམ་པའི་ཚུལ་གྱིས། ཨ་ནི་གཉིས་སྣང་འཁྲུལ་པ་ཐམས་ཅད་ཇེ་ཕྲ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 ་མར་ཉེ་བར་ཞི་བྱས་བྱས། ཨ་ནི་བློ་ཆོས་སུ་ཐིམ་པའི་ཚུལ་གྱིས་མྱ་ངན་ལས་འདས་འགྲོ་གི་རེད། ཞི་བ་ཐོབ་ཀྱི་རེད་ཟེར་མཁན་བཤད་པ་རེད་པས། རེད་པ། འོ་འདི་ལ་རྩོད་པ་རེད། ད་བློ་ཆོས་ཉིད་ལ་ཐིམ་པའི་ཚུལ་གྱིས་ཞི་བ་མྱ་ངན་ལས་འདས་འགྲོ་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད་ཟེར་ཏེ། ད་དེ་ནས་བློ་ཟད་ཆོས་ཟད་འདྲ་བོ་ཅིག་སྟོང་ཉིད་མངོན་སུམ་དུ་སྟོང་ཉིད་རྟོགས། ཨ་ནི་དེ་གཉིས་སྣང་འཁྲུལ་པ་ཐམས་ཅད་ཇེ་ཕྲ་ཇེ་ཕྲ་ཇེ་ཕྲ་སོང་བྱས། ནམ་ཞིག་གི་ཚེ་ན་ཞི་བ་མྱང་འདས་ཟེར་མཁན་ཐོབ་དུས་ག་ལ་བློ་ཟད་ཆོས་ཟད་འདྲ་བོ་བྱས་བྱས། དེ་ནི་བློ་གང་ག་མེད་པ་ཆགས་བྱས། ཤེས་པ་གང་ག་མེད་པ་ཆགས་བྱས། ཨ་ནི་དེ་འདྲ་ཆགས་འགྲོ་བ་རེད་པས་ཟེར་གྱི་ཡོད་རེད། ད་འདི་ལ་ང་རང་ཚོ་བོད་ཀྱི་མཁས་པ་རྣམས་ཀྱི་བཞེད་པ་མ་འདྲ་མང་པོ་ཡོད་རེད། ཕལ་ཆེར་ང་རང་ཚོ་བོད་སྔ་མ་དབུ་མ་སྔ་རབས་ཟེར་གྱི་རེད་པས་ད། དབུ་མ་སྔ་རབས་པ་ཟེར་གྱི་རེད་པ། ཕལ་ཆེར་གྱིས་ད་སངས་རྒྱས་ས་ལ་ཤེས་པ་ཡོད་མ་རེད་ཟེར་གྱི་རེད། ཟེར་གྱི་རེད། སངས་རྒྱས་ས་ལ་ཤེས་པ་ཡོད་མ་རེད་ཟེར་གྱི་རེད་ད་དེ། ཡང་སྐབས་ལ་ལས་གསུངས་ན་ཤེས་པ་ཡོད་མ་རེད། ཡེ་ཤེས་ཡོད་རེད་ཟེར་མཁན་གཅིག་ཡོད་རེད། ཡེ་ཤེས་ཟེར་གྱི་དེ། ཡིད་ཤེས་པ་ཟེར། འཕགས་པའི་མཉམ་གཞག་ཡེ་ཤེས་ཟེར་གྱི་འདུག་བ། འོ་འདི་ཡོད་རེད། ཤེས་པ་ཡོད་མ་རེད། སེམས་སེམས་བྱུང་ཡོད་མ་རེད། སེང་གེ་པ་ནི་སྐུ་ཡི་མངོན་སུམ་མཛད་བྱ་བ་རེད་བ། སེམས་སེམས་བྱུང་ཟེར་མཁན་དེ་ཡོད་མ་རེད། བློ་ཟེར་མཁན་དེ་ཡོད་མ་རེད། དེ་ཐམས་ཅད་ཆོས་ཉིད་ལ་ཐིམ་པའི་ཚུལ་གྱིས་ཨ་ནི་ཞི་བ་མྱ་ངན་ལས་འདས་འགྲོ་གི་རེད། ད་དེ་ཕལ་ཆེར་ ཕལ་ཆེ་བ་ང་རང་ཚོ་དབུ་མ་སྔ་རབས་པ་ཕལ་ཆེར་དེ་འདྲས་ཅིག་རེད། ཕལ་ཆེར་དེ་འདྲས་འདྲ་གསུང་གི་ཡོད་རེད། དེ་འདྲས་གསུང་གི་ཡོད་རེད། ད་རྗེ་བླ་མ་ཡབ་སྲས་རྗེ་ཙོང་ཁ་པ་ཆེན་པོ་ནས་བཟུང་སྟེ་ད་དབུ་མ་ཕྱི་རབས་པ་ཟེར་གི་ཡིན་ནའང་འདྲ། ད་རྗེ་བླ་མ་ཡབ་སྲས་དེ་ལ་ད་ཅིག་གཞུང་ལ་དཔྱད་པ་དེ་ད་ཐག་བཅད་ཡ་དེ་ཞེ་པོ་ཅིག་གི་པའི་དཔྱད་པ་ཞིབ་ཕྲ་རེད་བ། ཞིབ་ཞིབ་ཚ་པོ་ཞེ་པོ་ཅིག་པའི་དཔྱད་བྱེད་དུས་སྐབས་ལ་ཨ་ནི་ཟིན་མཚམས་ཀྱི་དཔྱད་པ་དེ་ཚོ་ད་ཕལ་ཆེར་རྗེ་བླ་མ་ནང་བཞིན་གྱི་ཟིན་མཚམས་དཔྱད་པ་དེ་འདྲ་དེ་སྔ་བྱུང་མྱོང་མེད་པ་རེད། ད་དེ། ད་རྒྱ་གར་མཁས་པའི་གཞུང་རེད། ཨ་ནི་བོད་ཀྱི་དེ་སྔོན་གྱི་མཁས་པའི་གཞུང་དེ་ཚོ་རེད། ཚང་མ་ལ་དཔེ་ད་དཔེ་ཕྲ་ཞིབ་ཀྱི་རིགས་པས་ད་ཞིབ་རྟོག་རྒྱ་ཆེན་པོ་ཞེ་པོ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་མཛད་བྱས་བྱས། ཨ་ནི་གཞུང་གི་གོ་བ་རེད། ཨ་ནི་ཟིན་མཚམས་རེད། འདི་ཚོ་ལ་ཅིག་དཔེ་མི་སྲིད་པ་ད་ཞིབ་ཆ་གཏིང་ཟབ་པོ་ཞེ་པོ་ཡོད་རེད་པས། དེ་འདྲའི་ཡོད་རེད་པ། དེ་ཟེར་དུས་སྐབས་ད་རྗེ་བླ་མ་ཡབ་སྲས་ཀྱི་དགོངས་པ་འདི་ལ་ད་ག་རེ་ཟེར། དབུ་མ་ཕྱི་རབས་པ་འདི་ལ་ད་ག་རེ་ཟེར་གི་རེད། དེའི་ཚེ་ན། གཉིས་སྣང་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་རེད། བཤད་མི་དགོས་པ་རེད་ད། སྟོང་ཉིད་རིམ་བཞིན་སྟོང་ཉིད་ཐོས་བྱུང་བསམ་བྱུང་སྒོམ་བྱུང་རིམ་པས་རིམ་པས་རིམ་པས་བྱས་བྱས། གཉིས་སྣང་སྤྲོས་པ་ཐམས་ཅད་ཇེ་ཕྲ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 ་བྱས་བྱས། མཐར་གཉིས་སྣང་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་རེད། གཉིས་སྣང་སྤྲོས་པ་ཐམས་ཅད་ཉེ་བར་ཞི་ནས། ཨ་ནི་བློ་ཆོས་ལ་ཐིམ་པའི་ཚུལ་འདྲ་པོ་བཟོས་ནས་མྱ་ངན་ལས་འདས་པ་རེད། ཡིན་ནའང་དེའི་ཚེ་ན་ག་རེ་འགག་པ་རེད། བློ་འགག་པ་རེད་པས། རིག་པ་འགག་པ་རེད་པས། སེམས་སེམས་བྱུང་འགག་པ་རེད་པས། སངས་རྒྱས་ས་ལ་ཡོད་མ་རེད་པས་ཟེར་སོང་ན། འདི་ལ་ད་ང་རང་ཚོ་གང་ག་རྗེ་བླ་མ་ད་རི་བོ་དགའ་ལྡན་པ་གང་ག་གཅིག་པ་རེད། ད་འདི་ལ་ག་རེ་གསུང་གི་རེད་ཟེར་ན། རྗེ་བླ་མ་ཁོ་རང་གསུང་བ་ནང་བཞིན་དེའི་ཚེ་ན་སེམས་འགགས་པ་ཡིས་སྐུ་ཡི་མངོན་སུམ་མཛད་ཟེར་བ་དེ་འདིའི་ནང་གསུང་བ་ནང་བཞིན་དེ་སེམས་འགག་ཞེས་པའི་དོན་མ་རེད། སེམས་སེམས་བྱུང་གི་རྒྱུ་བ་འགག་ཞེས་པའི་དོན་རེད་ཟེར། སེམས་སེམས་བྱུང་གི་རྒྱུ་བ་ཟེར་གི་རེད། ད་རྣམ་རྟོག་གི་རྒྱུ་བ་དོན་དག་ད། ངས་འདི་འདྲས་ཅིག་བྱེད་དགོས་ཨ། ང་འདིར་འགྲོ་དགོས་ཨ། འདི་ལས་ཀ་འདི་དང་འདི་བྱེད་དགོས་ཨ། དེ་འདྲས་ཀྱི་ད་ཅིག་རྟོག་པའི་རྣམ་རྟོག་རྒྱུ་བ་འདྲ་ཅིག་ཡོད་མ་རེད་པས། སེམས་སེམས་བྱུང་རྒྱུ་བ་ཟེར་གི་རེད། འོ་འདི་འགག་པ་རེད། སངས་རྒྱས་ས་ལ་སེམས་སེམས་བྱུང་རྒྱུ་བ་ཡོད་མ་རེད། རྟོག་པ་ཡོད་མ་རེད། འོ། སེམས་སེམས་བྱུང་རྒྱུ་བའམ་རྟོག་པ་དེ་ཡོད་མ་རེད། དྲན་པ་འདྲ་པོ་དེ་ཡོད་མ་རེད། ད་ངས་མངོན་མཐོའི་རྟོག་པ་ཟེར་མཁན་འདྲ་པོ། ཨ་ནི་ཅིག་ག་རེ་ད། དྲན་པའི་རྟོག་པ་ཟེར་མཁན། མངོན་མཐོའི་རྟོག་པ་ཟེར་མཁན་འདྲ་པོ། རྗེས་དྲན་རྟོག་པ་ཟེར་མཁན་འདྲ་པོ་ར། འོ་དེ་ཚོའི་རིགས་དེ། སྔ་མ་སྔ་མ་འདི་འདྲས་བྱུང་སོང་ཨ། གཞུག་མ་འདི་འདྲས་འདི་འདྲས་བྱེད་དགོས་ཨ། འདི་འདྲས་འདི་འདྲས་བྱེད་བསམ་པ་ར། དེ་འདྲའི་བསམ་པ་དེ་ཚོ་ཡོད་མ་རེད་ཟེར། དེ་འདྲའི་བསམ་པ་དེ་ཚོ་ཡོད་མ་རེད་ཟེར། སངས་རྒྱས་ས་ལ་སེམས་སེམས་བྱུང་རྒྱུ་བའམ་དེ་ནི་རྣམ་རྟོག་གི་རྟོག་པ་འདི་ཚོའི་གྲས་དེ་ཨ་ནི་ད་ཚང་མ་ལོ་ཇེ་ཕྲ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 ་སོང་ནས་སྟོང་ཉིད་མངོན་སུམ་རྟོགས་འགྲོ་དུས་ག་ལ་སྟོང་པ་ཉིད་ལ་ཐིམ་པའི་ཚུལ་གྱིས་ཨ་ནི་ཞི་བ་མྱ་ངན་ལས་འདས་སོང་བ་རེད། འོ་འདུག་ཟེར་གི་རེད། བྱས་ཙང་ཀ་འདི་ལ་ལན་རྒྱག་སྟངས་གཉིས་ཡོད་རེད། ད་དོགས་པ་དེ་འདྲ་བྱས་པ་རེད། བྱས་ཙང་ཀ་ཇེ་ཕྲ་ཇེ་ཕྲ་ཡུལ་ཡུལ་ཅན་གཉིས་སྣང་སྤྲོས་པ་ཐམས་ཅད་ཇེ་ཕྲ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 ་མར་སོང་ནས་ཨ་ནི་ཆོས་ཀྱི་དབྱིངས་ལ་ཐིམ་པའི་ཚུལ་གྱིས་ཞི་བ་མྱ་ངན་ལས་འདས་འགྲོ་གི་ཡོད་ན། ཨ་ནི་སངས་རྒྱས་ས་ལ་སེམས་ཡོད་མ་རེད་པ་ཟེར་གི་ཡོད་རེད། ད་སེམས་མེད་ན་ཨ་ནི་གཞན་དོན་མཛད་པ་ག་འདྲས་མཛད་ཀྱི་རེད་ཟེར་དུས་སྤྱོད་འཇུག་ནང་ལ་ཨ་ནི་སེམས་ཡོད་རེད་ཟེར་ཁོ་ཐུག་གསུངས་ཡོད་མ་རེད། ཨ་ནི་སེམས་མེད་ན་ཡང་ད་གང་ལྟར་མཛད་པ་དེ་མཛད་ཀྱི་རེད། སེམས་སེམས་བྱུང་རྒྱུ་བ་དེ་མེད་ན་ཟེར་གྱི་ཡིན་ན་འདྲ། སེམས་སེམས་བྱུང་མེད་ན་ཟེར་གྱི་ཡིན་ན་འདྲ། ད་དེ་ལ་ཚིག་གི་ཟིན་མཚམས་ཙམ་མ་གཏོགས་ཁྱད་པར་གང་ཡོད་མ་རེད་ད། མ་རེད། ཚིག་གི་ཟིན་མཚམས་ཙམ་མ་གཏོགས་དོན་ལ་ཁྱད་པར་ཡོད་མ་རེད། དེ་ལ་ལན། རྩོད་པ་དེ་དེ་བཀོད་ནས་ལན་ག་རེ་རྒྱག་པ་རེད་ཟེར་ན་ལན་འདི་རང་རེད། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་སྐོང་བ་དེ་བཞིན། ད་དེ་རེད། དོན་དག་དེ་རེད། དཔེར་ན་ཡིད་བཞིན་ནོར་བུ་ཟེར་མཁན་དེ་དང་དཔག་བསམ་གྱི་ཤིང་ཟེར་མཁན་དེ་ཚོ་དང་དེ་ཚོ་ལ་སེམས་ཡོད་མ་རེད་བ། ཡིད་བཞིན་ནོར་བུ་ལ་སེམས་ཡོད་མ་རེད། དཔག་བསམ་ཤིང་ཟེར་མཁན་དེ་ཚོ་ལ་འཛམ་བུ་ཀྲིག་ཤི་ཟེར་གི་བར་གྱི་ལྷོ་འཛམ་བུ་གླིང་གི་དེ་ནི་ཁྱད་ནོར་ཅིག་ཡིན་ཟེར་གི་བར་བས། ཡིན་བ་ཟེར་གི་བར་བ། འོ་དེ་ཚོ་ལ་སེམས་སེམས་བྱུང་དང་དེ་འདྲའི་རྒྱུ་བ་དང་དེ་འདྲ་ཅིག་དེ་འདྲ་ཡོད་མ་རེད་བ། རྣམ་རྟོག་གང་ཡོད་མ་རེད་བ། མེད་ན་ཡང་ཨ་ནི་ཡིད་བཞིན་ནོར་བུ་དང་དཔག་བསམ་ཤིང་ལ་གསོལ་བ་བཏབ་པ་ཡིན་ན། གདུལ་བྱ་རྣམས་ཀྱིས་དེ་ལ་གསོལ་བ་བཏབ་པ་ཡིན་ན་འགྲོ་བའི་རེ་བ་སྐོང་ནུས་ཀྱི་རེད་པས་ཟེར་ན། ནུས་ཀྱི་རེད་ཟེར་གྱི་ཡོད་རེད་པ། ཁོ་སེམས་མེད་པ་ཡིན་ན་ཡང་ཁོ་ལ་སེམས་ཡོད་མ་རེད། སེམས་སེམས་བྱུང་རྒྱུ་བ་ཡོད་མ་རེད། སེམས་ཡང་ཡོད་མ་རེད། མེད་ན་ཡང་དེ་ལ་གསོལ་བ་བཏབ་ན་དགོས་འདོད་ཐམས་ཅད་ཆར་ལྟར་བབས་པ་ལ་སོགས་པའི་འགྲོ་བའི་རེ་བ་སྐོང་ཐུབ་ཀྱི་རེད། ཡིད་བཞིན་ནོར་བུ་དང་དཔག་བསམ་ཤིང་དང་། ཅི་འདོད་ཀྱི་བུམ་པ་བཟང་པོ་རེད་པས། ཅི་འདོད་ཀྱི་བུམ་པ་བཟང་པོ་ཟེར། གཏེར་ཆེན་པོའི་བུམ་པ་ཟེར་གྱི་ཡོད་རེད་པས། ང་རང་ཚོ་མཎྜལ་ཚོམ་བུ་37་ནང་ལ་གཏེར་ཆེན་པོའི་བུམ་པ་ཟེར་གྱི་ཡོད་རེད་པ། འོ་འདི། འོ་འདི་ཚོས་སེམས་སེམས་བྱུང་དང་རྣམ་རྟོག་དང་། ངས་འདི་སེམས་ཅན་ལ་ངས་ཕན་བཏགས་དགོས་ཨ་བསམ་པ་འདྲ་བ་དེ། སྔོན་མ་བཏགས་ཡོད་ཨ་བསམ་པ་འདྲ་བ་དེ་འདྲས། ད་དུང་ངས་བཏགས་ཀྱི་ཡིན་ད་བསམ་པ་འདྲ་བ་དེ་འདྲས་གང་ཡོད་མ་རེད་དེ། ཡིན་ན་དེ་ལ་གསོལ་བ་བཏབ་སོང་ན་འགྲོ་བའི་རེ་བ་སྐོང་གི་འདུག་ག་ཟེར། ཡིད་བཞིན་ནོར་བུ་དཔག་བསམ་ཤིང་། དཔག་བསམ་ཤིང་། ཡིད་བཞིན་ནོར་བུ། ཡིད་བཞིན་ནོར་དང་དཔག་བསམ་ཤིང་། དེ་དག་སེམས་མེད་ཀྱང་ཟེར་བར་ཇི་ལྟར་དེ་འགྲོ་བའི་རེ་བ་ སྐོང་གི་འདུག་ག་ཟེར། དཔེ་དེ་བཞིན་དུ་ཟེར་དགོས་རེད། གདུལ་བྱའི་སྨོན་ལམ་གྱི་གདུལ་བྱའི་བསོད་ནམས་དང་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་ཟེར། ཨ་ནི་དབང་གི་རྒྱལ་པོའི་སྐུར་སྣང་ངོ་ཟེར། དབང་གི་རྒྱལ་པོའི་སྐུར། ཨ་ནི་གདུལ་བྱའི་བསོད་ནམས་དང་བྱང་ཆུབ་སེམས་དཔའི་སྨོན་ལམ་དབང་གིས། དེ་ནས་རྒྱལ་བ་མྱ་ངན་ལས་འདས་ཟིན་ཀྱང་། སེམས་ཉིད་མྱ་ངན་ལས་འདས་ཟིན་ཀྱང་། ད་ཟིན་མཚམས་ག་རེ་བྱེད་མ་བྱེད་རེད། དབུ་མ་སྔ་རབས་འདྲ་བོ་ཡིན་ན་སེམས་ཉིད་མྱ་ངན་ལས་འདས་ཟིན་པ་རེད། སེམས་ཡོད་མ་རེད། འགྲིག་གི་རེད། ད་ང་རང་ཚོ་དབུ་མ་ཕྱི་རབས་འདྲ་བོ་ཡིན་ན་སེམས་སེམས་བྱུང་རྒྱུ་བ་འགག་ཚར་བ་རེད། རྣམ་རྟོག་རྟོག་པ་འགག་ཚར་བ་རེད། ངས་ཆོས་ཀྱི་འཁོར་ལོ་བསྐོར་དགོས་ཨ་བསམ་པ་འདྲ་བོ་དེ་འདྲ་ད། ངས་ཁོང་ཚོར་ཕན་བཏགས་དགོས་ཨ་བསམ་པ་འདྲ་བོ་དེ་འདྲའི་གི་འགྱུར་བ་འདྲ་བོ་གང་མེད་པའི་དབང་གིས་མྱ་ངན་ལས་འདས་ཟིན་པ་ཡིན་ཀྱང་། ཨ་ནི་སེམས་ཅན་གྱི་བསོད་ནམས་དང་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་དགོངས་པ་མྱ་ངན་ལས་འདས་ཟིན་ཀྱང་། སངས་རྒྱས་ཞི་བ་མྱ་ངན་ལས་འདས་ཟིན་ཀྱང་། ཨ་ནི་ཆོས་སྟོན་པ་ལ་སོགས་པའི་མཛད་པ་12་ལ་སོགས་པ་འོ་དེ་འདྲས་ཀྱི་ཨ་ནི་གདུལ་བྱའི་དོན་མཛད་ཀྱི་རེད། སེམས་མེད་ན་ཡང་། རྟོག་པ་མེད་ན་ཡང་། རྣམ་རྟོག་མེད་ན་ཡང་། བློ་ཆོས་ལ་ཐིམ་པའི་ཚུལ་གྱིས། ད་དེ་ཟིན་མཚམས་ཙམ་མ་གཏོགས། ཚིག་གི་ཟིན་མཚམས་དེ་ལུས་ཙམ་མ་གཏོགས་ཁྱད་པར་ཆེན་པོ་ག་ཡོད་མ་རེད་ལ། ཚིག་གི་ཟིན་མཚམས་འདྲ་བོ་ཅིག་ཁྱད་པར་ཏོག་ཙམ་ཡོད་རེད། སེམས་སེམས་བྱུང་རྒྱུ་བ་ཟེར་གྱི་ཡིན་ན་འདྲ། རྣམ་རྟོག་ཟེར་གྱི་ཡིན་ན་འདྲ། འོ་དེ་ཆོས་ཉིད་ལ་ཐིམ་པའི་ཚུལ་གྱིས་ཞི་བ་མྱ་ངན་ལས་འདས་ཟིན་ཀྱང་། སེམས་ཅན་བསོད་ནམས་དང་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་མྱ་ངན་ལས་འདས་ཟིན་ཀྱང་། རྒྱལ་བ་མྱ་ངན་ལས་འདས་ཟིན་ཀྱང་། ཨ་ནི་གསོལ་བ་བཏབ་ན། ཆོས་ཀྱི་འཁོར་ལོ་བསྐོར་གྱི་རེད། འོ་གསོལ་བ་བཏབ་ན། སེམས་ཅན་ལ་འགྲོ་བའི་དོན་མཛད་ཀྱི་རེད། དེ་ནས་དབང་གི་རྒྱལ་བའི་སྐུར་སྣང་ངོ་ཟེར། རྒྱལ་བའི་སྐུར་བསྟན་བྱས་ཆོས་འཁོར་བསྐོར་བ་ལ་སོགས་པའི་དེ་ནས་མཛད་པ་12་ལ་སོགས་པ་མཛད་ཀྱི་རེད་ཟེར། ཆོས་འཁོར་བསྐོར་དགོས་ཨ་བསམ་ལ་སོགས་པའི་བསམ་པ་མེད་ཀྱང་ཟེར་བ་རེད། གཞན་དོན་རྒྱ་ཆེན་པོ་མཛད་པར་སྐྱོན་ཡོད་མ་རེད་ཟེར། དཔག་བསམ་ཤིང་དང་ཡིད་བཞིན་ནོར་བུ་ལ་གསོལ་བ་བཏབ་ན། ལྷ་རྣམས་ཀྱིས་གསོལ་བ་བཏབ་ན། ཨ་ནི་ཆར་ཕབ་ཀྱི་རེད་བ། རང་བཞིན་རེ་སེམས་ཅན་རེ་བ་སྐོང་གི་རེད་བ་ཟེར། མདོ་ལས་ཀྱང་དེ་ནས་གསུངས་པ་རེད་བ། ཇི་ལྟར་ཉི་མ་ཤར་བ་ན། ཡོང་མེད་པད་མ་ཁ་ཕྱེ་ལྟར། ཉི་མ་ཤར། ཉི་མའི་དཀྱིལ་འཁོར་འདྲ་བོ། ཉི་མའི་འོད་ཟེར་འདྲ་བོ་ཁ་ཕྱེ་ཡོང་དུས་ག་ལ། ཤར་ཡོང་དུས་ག་ལ། ཨ་ནི། འདི་ངས་པད་མར་མེ་ཏོག་པད་མ་ལ་ནི་འོད་ཟེར་དེ་ཕོག་མེ་ཏོག་པད་མ་དེ་ཁ་ཡར་ངས་ཕྱེ་དགོས་ཨ་བསམ་བསམ་འདྲ་བོ་དེ་འདྲའི་ཁ་ཡོད་མ་རེད་བ། མེད་ན་ཡང་འོད་ཟེར་དེ། ཉི་མའི་འོད་ཟེར་དེ་པད་མ་དང་འཕྲད་ཡོང་དུས་ག་ལ་པད་མ་ཁ་ཕྱེ་ཡོང་གི་རེད། རེད་པས། མྱུ་གུ་ཡར་སྐྱེ་ཡོང་གི་རེད། ཐིའུ་གཏོང་ཡོང་གི་རེད། པད་མ་ཁ་ཕྱེ་ཡོང་གི་རེད། དཔེ་དེ་ནང་བཞིན་རེད། སེམས་མེད་ན་ཡང་། རྟོག་པ་མེད་ན་ཡང་། རྣམ་རྟོག་མེད་ན་ཡང་། འགྲོ་བའི་དོན་མཛད་ཀྱི་རེད། ནས་ས་ཆུ་ཀླུ་དྲོད་གཤེར་ལ་སོགས་པ་དེ་ཚོ་ཡིན་ན་ཁོ་སེམས་ག་ཡོད་མ་རེད། རྟོག་པ་ག་ཡོད་མ་རེད། ངས་མྱུ་གུ་སྐྱེས། ངས་མྱུ་གུ་མགོ་ལ་དེ་ནི་དེ་འདྲས་ཅིག་ལྗང་པ་བཏགས། ལྗང་པའི་མགོ་ལ་དེ་ནི་ཅིག་སྟོན་ཐོག་བཏགས། སྟོན་ཐོག་དེ་འདྲས་སྐྱེ་དགོས་ཨ་བསམ་པ། དེ་འདྲས་ངས་མི་དེ་ཚོ་ཕྱུག་པོ་བཟོ་དགོས་ཨ་བསམ་པ་དེ་འདྲས་ཅིག་ཡོད་མ་རེད་བ། ནས་ས་ཆུ་ཀླུ་དྲོད་གཤེར་ལ་ཡོད་མ་རེད་བ། མེད་ན་ཁོ་ཚོ་གང་ག་ཚོགས་རྒྱུ་རྐྱེན་མ་ཚང་བ་མེད་པ་ཅིག་ཚོགས་འོང་དུས་ག་ལ། ཨ་ནི་ཁོ་འབྲས་བུ་སེམས་ཡོད་ཀྱང་རུང་མེད་ཀྱང་རུང་འབྲས་བུ་ཡོང་གི་རེད་བ། འབྲས་བུ་ཡོང་བ་ལ་སེམས་བྱ་དགོས་མ་རེད་བ། སེམས་ཅན་དོན་རེ་བ་སྐོང་བ་ལ་སེམས་བྱ་དགོས་མ་རེད་བ། དགོས་མ་རེད་བ། རྒྱུ་ནི་ཡོངས་སུ་སྨིན་གྱུར་ན་གསུངས། རྒྱུ་ནི་ཡོངས་སུ་སྨིན་གྱུར་ན། གང་དང་གང་ལ་གང་དག་ནི། དེ་ཚེ་བྱ་བ་ཕན་གྱུར་པ། དེ་དག་དེ་ལ་དེ་སྣང་ངོ་། མངོན་རྟོགས་རྒྱན་ལ་རེད་བས། དེ་ནས་གསུངས་རེད་བ། ད་ཡང་དཔེར་ན་འདི་རེད་འདུག་དཔེར་ན་ནམ་མཁའ་ལྡིང་གིས་ནི། ཆུ་འདུལ་འདས་ནས་འདས་གྱུར་པ། དེ་འདས་ཡུན་རིང་ལོན་ཡང་ནི། དུག་ལ་སོགས་པ་ཞེས་བྱ་བ། དེ་གའི་ག་རེ་ཟེར་སོ། རྒྱལ་བ་སེམས་མེད་མྱ་ངན་ལས་འདས་པ་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་། སྔར་གྱི་སེམས་ཅན་གྱི་བསོད་ནམས་དང་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་མྱ་ངན་ལས་འདས་ཟིན་ཀྱང་ཆོས་ཀྱི་འཁོར་ལོ་ལ་སོགས་པ་བསྐོར་གྱི་རེད། གཞན་དོན་མཛད་ཀྱི་རེད་ཞེས་པ་རེད་པས། འོ་འདི་ལ་རྩོད་པ་རྩོད་དགོས་པ་རེད། དེ་འགྲིག་གི་མི་འདུག་ག་ཟེར། སྨོན་ལམ་འདེབས་པ་པོ་དེ་བྱང་ཆུབ་སེམས་དཔའ་སྔར་ནས་མྱ་ངན་ལས་འདས་ཟིན་པ་རེད་པ་ཟེར། གཅིག་ནས་སྨོན་ལམ་འདེབས་པ་པོ་དེ་སུ་རེད། བྱང་ཆུབ་སེམས་དཔའ་རེད་པ་ཟེར། ད་ལྟ་འབྲས་བུ་ཡོང་མཁན་དེ་སུ་རེད། སངས་རྒྱས་རེད་པ། ཁོ་གཉིས་བར་དུ་དེ་དུས་ཐག་རིང་པོ་ཞེ་དྲག་འདུག་ཨ་ནི་གཅིག་ནི་སངས་རྒྱས་རེད། གཅིག་ནི་བྱང་སེམས་རེད། དེ་དཔེ་མཚུངས་ཀྱི་མི་འདུག་དཔེ་འགྲིག་གི་མི་འདུག་ཟེར་སོང་ན་ཟེར་བ་རེད། སྨོན་ལམ་འདེབས་པ་པོ་དེ་བྱང་ཆུབ་སེམས་དཔའ་དེ་ཨ་ནི་བས་འདས་ནས་ཡུན་རིང་ཕྱིན་ཚར་བ་ཟེར། འབྲས་བུ་ད་ལྟ་བྱུང་གི་དེ་འགྲིག་གི་མི་འདུག་ག་གཅིག་ནས་སྨོན་ལམ་འདེབས་པ་པོ་དེ་བྱང་ཆུབ་སེམས་དཔའ་རེད་བ་ཟེར། ད་ལྟ་དེ་འབྲས་བུ་མྱོང་བ་པོ་དེ་སངས་རྒྱས་རེད་བ། ཆོས་འཁོར་བསྐོར་མཁན་དེ་སངས་རྒྱས་རེད་བ་ཟེར། དེ་འགྲིག་གི་མི་འདུག་བྱས་བྱས་དཔེ་དེ་འཐད་ཀྱི་མི་འདུག་བྱས་བྱས་འོ་འདུག་བྱས་བྱས་རྩོད་པ་བྱུང་བ་རེད། ད་དེ་ལ་དེ་ནི་རང་ལུགས་ཀྱི་ལན་དེ་རེད། དཔེར་ན་ནམ་མཁའ་ལྡིང་གིས་ནི། ནམ་མཁའ་ལྡིང་གིས་ནི་ཟེར། ཆོས་དུང་གྲུབ་ནས་འདས་གྱུར་པ་ཟེར། དེ་ནི་དཔེར་ན་ནམ་མཁའ་ལྡིང་གིས་ནི་ཆོས་དུང་གྲུབ་ནས་འདས་གྱུར་པ་ཟེར། ད་དེ་སྔར་བྲམ་ཟེ་ཕུང་ག་རེ་ཡིན་ན་བྲམ་ཟེ་ཕུ་བོའམ་ཤང་ཀོང་ཟེར་མཁན་ཅིག་གི་རིག་བྱེད་མཁས་པ་ཅིག་ཡོད་པ་རེད་པས། ཁོས་དེ་ནི་ནམ་མཁའ་ལྡིང་གི་ཆོས་དུང་